ཕྱོགས་གཅིག་ནས་དེ་འདྲའི་དོ་སྣང་གང་ཡང་མ་བྱས་པ་རེད། ལོ་ཆུང་ཆུང་དེ་ཚོ་དམིགས་བསལ་གྱི་ལོ་ཆུང་ཆུང་སྐབས་སུ། ད་ཕྱིས་སུ་ཏོག་ཙམ་ཅིག་རྒན་འཁོགས་ཆགས་ནས་ད་འདི་དགོས་ཀྱི་ཡོད་ས་རེད་བསམ་ནས། དེ་ཡང་ད་མཚམས་མཚམས་ལ་རེད། རྟག་པར་ཡོང་ཐུབ་ཀྱི་མི་འདུག་མཚམས་མཚམས་ལ་ད་དངོས་གནས་རྫོགས་པ་ཆེན་པོའི་ཆོས་དེ་རྩ་ཆེན་པོ་རེད་ཟེར་གྱི། ད་རྫོགས་པ་ཆེན་པོའི་ཆོས་ཙམ་གྱིས་མ་རེད། ཆོས་ཐམས་ཅད་སྤྱོད་འཇུག་ཅིག་ཡན་ཆད་ནས། དེ་ནས་བླ་མ་ལ་གསོལ་བ་བཏབ། ཡི་དམ་ལ་གསོལ་བ་བཏབ། དམིགས་བསལ་གྱི་འགྲེལ་པ་འདི་འདྲ་གང་ཡང་མ་ཀློག་གསོལ་བ་བཏབ། དེ་འདྲ་བྱས་པ་བྱེད་དུས་སྒང་ལ། དེ་ནས་དཔེར་ན་རྫོགས་པ་ཆེན་པོའི་གི་ཚིག་ཁ་ཤས་གོ་རྒྱུ་ཚོར་རྒྱུ་ར་གང་ཡང་མེད་ཅོག་འདི་ད་ཅི་གསུངས་པ་ཡིན་ན་བསམ་བསམ་འདྲ་པོ་དེ་ཚོ་ཡང་ཅིག་གོ་མཁན་འདྲ་བྱེད་ཀྱི་འདུག་ཡང་ངས་འདི་ལ་ཡང་རྟོགས་པ་བཤད་ཀྱི་མེད། ད་དེ་ང་ལ་ཡང་ད་འདི་འདྲ་ཅིག་རེ་རྒྱུ་ཞིག་འདུག་དེ་ཡིན་དུས་སྒང་ལ་ཏན་ཏན་ཁྱེད་རྣམ་པ་གིས་དོ་སྣང་གནང་བ་ཡིན་ན། འདི་དེ་དཔེ་ཆ་སྦྱངས་ནས་ཤེས་པ་ལས་ལྷག་ཙམ་གསོལ་བ་བཏབ་ནས་ཤེས་ཡ་ཅིག་འདུག་དེ་ནས་ངས་དེ་ད་ག་སེ་ཁྱེད་རང་རྣམ་པ་ལ་ཡ་ག་རེ་ཟེར་བ་རེད། སྤྲོ་བ་སྐྱེ་ཡ་ཟེར་བ་རེད། ད་སྤོབས་པ་སྐྱེ་ཡ་གི་ཆེད་དུ་ཞུ་གི་ཡོད། ང་ཚོ་ཆེ་ཆུང་ཐམས་ཅད་ཆོས་པ་ཆགས་ཡ་དེ་གནད་འགག་ཆེན་པོ་ཞེ་དྲག་རེད། ངས་དེ་ཞུ་ཡ་ཡིན། ཆོས་པ་རེད་ཐུབ་ཡ་དེ། དེ་ཡང་ཁྱེད་རྣམ་པས་ཀྱི་ཁ་ཤས་ཀྱིས་དགོངས་ཀྱི་ཡོད་འགྲོ། ད་འདི་ཅི་གསུངས་ཡིན་ན་རིན་པོ་ཆེ་གིས། ང་ཚོ་ཐམས་ཅད་དེ་ནི་ཆོས་པ་རེད་བ། བླ་མ་གྲྭ་པ་སྤྲུལ་སྐུ། ང་ཚོ་ཐམས་ཅད་ཆོས་པ་མིན་ན་དེ་ནི་ག་རེ་རེད། དེ་འདྲའི་དགོངས་མཁན་ཡོད་ཀྱི་རེད། ཆོས་པ་ཟེར་མཁན་འདི་དངོས་གནས་བཟོ་དཀའ་ལས་ཁག་པོ་ཞེ་དྲག་ཡིན་ས་རེད་དེ། དེ་དངོས་གནས་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གྱིས་ཡང་ཚེ་འདི་ལ་ཞེན་ན་ཆོས་པ་མིན་ཟེར་གསུང་ཡ་འདི་དང་། དྭགས་པོ་པཎ་ཆེན་གྱིས་ཡང་། དེ་ནས་སྨོན་ལམ་ག་རེ་ཟེར། གསོལ་འདེབས་ཐམས་ཅད་ཀྱི་མགོ་ལ་ཡ་བློ་ཆོས་སུ་འགྲོ་བར་བྱིན་གྱིས་རློབས་ཟེར་ནས་གསུང་ཡ་དེ་ཚོ་དངོས་གནས་དགོངས་པ་དགོངས་གཞི་དངོས་གནས་ཐུགས་བསམ་བཞེས་ཕྱོགས་ཧ་ལས་པ་དེ་འདྲ་ཡིན་ཐག་ཆོད་རེད་ཤག་ཆོས་པ་དེ་བཟོ་ཐུབ་ཡ་དེ། དེ་ཁོ་དེ་བཟོ་ཐུབ་དཀའ་ལས་ཁག་པོ་ཞེ་དྲག་རེད་འདུག་ད་དེ། གང་ཟག་འཇིག་རྟེན་པ་ཁོ་རང་ད་ཕར་ལྟ་ས་ལ་མི་སྐྱ་ནང་བཞིན་མེད་ན་ཡང་ཁོ་འཇིག་རྟེན་པ་རང་ད་ཁོ་རང་འཇིག་རྟེན་ཆོས་བརྒྱད་རང་ལ་གང་བྱས་ཡེངས་ཟེར་དགོས་རེད། ད་དེ་རེད་ཀྱི་ཡོད་ས་རེད། དེ་ཡིན་དུས་གང་ན་དེ་ནས་ཆོས་པ་ཆགས་ཡ་དེ་གནད་འགག་ཆེན་པོ་རེད། མཐོ་དམན་ཐམས་ཅད་ལ་གང་ཟག་དེ་ནས་དེའི་ཆེད་དུ་དཀོན་མཆོག་ལ་གསོལ་བ་བཏབ་ཡ་དང་། བླ་མ་དང་དེ་ཚོ་ལ་གསོལ་བ་བཏབ་ཡ། ཆོས་པ་ཡག་པོ་ཆགས་ཡ་དེ། དེ་གིས་རང་ལ་ཡང་དེ་གིས་ཕན། གཞན་ལ་ཡང་དེ་ནས་དེ་རང་གི་འགྲོ་དོན་ཟེར་དགོས་རེད། འཕྲིན་ལས་ཟེར་དགོས་རེད། དེ་རང་དགའ་ཤོས་དེ་དེ་རང་ཡིན་ས་རེད། ངས་དེ་ཞུ་ཡ་ཡིན། དེ་ནི་ང་འདྲ་ཅིག་ཡིན་ན་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱིས་ཡིན་ཟེར་རྩ་ནས་ཁོ་རང་བསམ་མ་མྱོང་། རྩ་ནས་རྦད་དེ་བསམ་ཕོད་ཡ་མེད་རོ། འཇམ་དབྱངས་མཁྱེན་བརྩེ་དབང་པོ་དང་མཁྱེན་བརྩེ་ཆོས་ཀྱི་བློ་གྲོས་གཉིས་ཀྱི་རྣམ་ཐར་དེ་ལ་ཅིག་ལྟ་ཡོང་དུས་གང་ན་བསམ་དུ་མ་ཕོད་པ་རོ། ཡང་ཁྱེད་རྣམ་པས་ཀྱི་དེ་ལ་ཡ་གོ་བ་ལོག་ནས་ང་ཡང་སྐྱེ་བ་སྔ་ཕྱི་ལ་ཁས་ལེན་མི་འདུག་བསམ་མཁན་དེ་འདྲ་ཡིན་གྱི་རེད། དེ་འདྲས་མ་རེད་གོ། སྐྱེ་བ་སྔ་ཕྱི་ལ་དངོས་གནས་ང་ལ་སྐྱེ་བ་ད་འདི་ལ་ལབ་བྱས་ན་ཁྱད་མི་འདུག་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱི་ཡིན་ཟེར་ཙམ་མི་བསམ་དུ་ཡང་ཕོད་ཀྱི་མི་འདུག་དེ་གཅིག་འཇམ་དབྱངས་མཁྱེན་བརྩེ་ཀྱི་དྲན་ཡ་འདྲ་དང་དེ་འདྲ་རྩ་ནས་མི་འདུག་ཡིན་ན་ཡང་ལྷོ་ཨ་མེ་རི་ཀ་ཟེར་ས་ཅིག་ཡོད་རེད། པེ་རུ་ཟེར་ས་གི་ལུང་པ་ཅིག་ལྷོ་ཨ་མེ་རི་ཀ་ལ་ཡོད་རེད། པེ་རུ་ཟེར་མཁན་གྱི་ལུང་པ་སླེབས་དུས་གང་ན། དེ་ནས་པེ་རུ་གི་གང་ཟེར་ཁོ་རང་ཚོའི་ལོ་རྒྱུས་རྙིང་པའི་ནང་ལ་ཨིན་ཀ་ཟེར་མཁན་གྱི་དེ་འདྲའི་ཅིག་ད་མི་རིགས་ཅིག་ཡིན་ས་རེད། ད་འདས་པའི་གི་སྐད་ཆ་རེད། ད་ལོ་2000 3000་གི་སྔོན་ན་ང་དེའི་ལུང་པར་འགྲོ་དུས་གང་ན་སྔར་གཞན་དང་མ་འདྲ་བའི་གི་དཔེ་ཚོར་བ་ཁྱད་མཚར་པོ་ཞེ་པོ་དེ་འདྲས། ང་སྔས་མ་ཨིན་ཀ་ཟེར་མཁན་གྱི་རྒྱལ་པོ་འདྲ་དང་བློན་པོ་འདྲ་དང་ཡང་ན་ནི་འབངས་མི་སེར་འདྲ་གང་རུང་ཅིག་ཡིན་ས་རེད། ངས་དེ་འདྲས་དྲན་གྱི་འདུག་ངས་མཚམས་མཚམས་ལ། གང་ཟག་དེ་ལྟ་རྒྱུ་མཚན་གང་ཡང་ཆོ་ཡོད་པ་དེ་འདྲ་གང་ཡང་ཡོད་མ་རེད། སྤྱིར་བཏང་ཚོར་བ་རེད། ངས་དེ་ཞུ་གི་ཡོད། མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཡིན་པ་གི་ཚོར་བ་དེ་ད་གང་ཡང་མི་འདུག་སྤྲུལ་སྐུ་དེ་མ་ཐག་པ་ཟེར་མཁན་དེ་དཔེ་དཀའ་ལས་ཁག་པོ་མེད་འགྲོ་དྲན་གྱི་འདུག་ང་རང་གི་བསམ་བློ་བཏང་སྟངས་ཡིན་ད། སྤྲུལ་སྐུ་དེ་དངོས་གནས་ཡང་སྲིད་དེ་མ་ཐག་པ་ཟེར་མཁན་དེ་དཔེ་མ་སྲིད་དཀའ་ལས་ཁག་པོ་རེད་དྲན་གྱི་འདུག་དེང་སང་ཨ་ཡོད་ན་དྲན་གྱི་འདུག་མཚམས་མཚམས་ལ། ག་རེ་ཟེར་ན། སེམས་ཅན་གྱི་བསོད་ནམས་ལ་རག་ལས་ཀྱི་ཡོད་ས་རེད། ང་རང་ཚོ་རྫོགས་པ་ཆེན་པོའི་ཆོས་ནང་ལ་ཡང་འདུག་བ། སེམས་ཅན་ལ་བསོད་ནམས་ཡོད། མཚོ་དང་མཚེའུ་ལ། དེ་ནས་གཙང་མ། མཚོ་དང་མཚོ་ཟེར་བ་རེད། མཚོ་གཙང་མ། ནམ་མཁའ་ལ་སྤྲིན་མེད། ནམ་མཁའ་ལ་ཟླ་བ་ཤར་ཡོད་ན། དེ་ནི་ཟླ་བ་དེ་ལ་ལོངས་སྐུ་མཚོན་བྱེད་བྱས་ནས་སྤྲུལ་སྐུ་མ་གི་ཟླ་བ་གི་འོད་མ་གི་གང་ཟག་མཚོ་ནང་ལ་ཤར་གྱི་རེད། དེ་འདྲ་གསུང་བ་ལ་དེ་དང་གཅིག་པ་རེད་ཤག་ཡང་མཚོ་ལ་ཡང་དེ་ནི་གཅིག་རྩྭ་འདྲ་དེ་འདྲ་འདྲ་མི་འདྲ་བྱས། ནམ་མཁའ་ལ་ཡང་སྤྲིན་པ་ཆགས། ཟླ་བ་ཡང་ད་ཟླ་བ་ད་ཤར་ཤར་ཤར་ག་རེད་དེ། ཡིན་ན་ཡང་དེ་གི་དབང་གིས་ཡང་གང་ཟག་མ་གི་ཟླ་བའི་གི་གཟུགས་བརྙན་གསལ་པོ་ཡོད་མ་རེད་པ། དེ་ནང་བཞིན་དེ་མ་ཐག་པའི་སྤྲུལ་སྐུ་ཟེར་མཁན་དེ་དཀོན་པོ་མེད་འགྲོ་དྲན་གྱི་འདུག་ད་ཡང་དེ་ཚོ་ཕྱོགས་གཅིག་ནས་ཁ་དེ་ལྟས་ངན་འདྲ་ཅིག་ཡང་ཆགས་འགྲོ་གི་འདུག་དེ་ཡིན་ན་ཡང་ད་བསམ་བློ་བཏང་དགོས་ཡ་ཅིག་རེད་ཤག་སྔས་མ་རི་སྐད་བྱ་བྲལ་ཟེར་མཁན་ཅིག་ཡོད་རེད། ཐང་སྟོང་རྒྱལ་པོའི་ད་སྐུ་གོང་མ་དེ། ཁོང་ལ་དེ་ནས་ཁྱོད་ཐང་སྟོང་རྒྱལ་པོའི་གི་སྐྱེ་བ་རེད་ཟེར་གྱི་འདུག་ཁྱོད་ཆོས་རེད་པས་ཟེར་ཡ་དྲིས་དུས། ཐང་སྟོང་རྒྱལ་པོའི་གི་སྐྱེ་བ་ད་ང་ལ་མིང་ཐང་སྟོང་རྒྱལ་པོའི་གི་སྐྱེ་བ་ཡིན་ཟེར་བཏགས་ཡོད་པ་རེད། ཐང་སྟོང་རྒྱལ་པོའི་སྐྱེ་བ་དེ་ཅི་ཡིན་ས་མ་རེད། ད་དེ་ལ་བཤད་སྲོལ་འདྲ་གཉིས་འདུག་ངས་གོ་ཡ་གཅིག་ལ། ཐང་སྟོང་རྒྱལ་པོའི་སྐྱེ་བ་དེ་ཅི་ཡིན་ས་མ་རེད། ཡིན་ན་ཡང་ཐང་སྟོང་རྒྱལ་པོ་ཁོང་བོད་ལ་བཞུགས་དུས། ད་བོད་རྐྱང་པ་མ་རེད། ག་ས་ག་ས་ལ་ཁོང་གི་སྐབས་སུ་ཟམ་པ་མང་པོ་བརྒྱབ་རེད་པ། ད་ལྕགས་ཟམ། ཟམ་པ་མང་པོ་བརྒྱབ་དུས་དེ་ནི་ས་བརྐོ་རྡོ་སློག་དེ་འདྲ་བྱེད་དུས་འབུ་མང་པོ་ཤི་ཡོད་ཀྱི་རེད། དེ་ཚོ་ལ་ཡང་དེ་ནི་ཐང་སྟོང་རྒྱལ་པོ་གིས་གསོལ་བ་བཏབ། སྨོན་ལམ་བཏབ་ནས་མ་འོངས་པ་ལ་འབུ་ཤི་ཅོག་དེ་ཚོ་གིས་ཡང་དེ་ནི་བསྟན་པ་དང་སེམས་ཅན་ལ་བྱ་བ་བྱེད་པར་ཤོག་ཟེར་སྨོན་ལམ་གྱི་དབང་གིས་མེད་འགྲོ། ང་ཕལ་ཆེར་འབུ་ཆུང་ཆུང་དེ་འདྲས་ཅིག་ཤི་སོང་བ་དེ་འདྲས་ཀྱི་སྐྱེ་བ་ཅིག་ཡིན་ས་རེད། དེ་འདྲས་གསུངས་པ་དེ་འདྲས་གོ་མྱོང་། དེ་ཡང་ཞེ་དྲག་གོ་རྒྱུ་ཆེན་པོ་རེད་འདུག་དེ་ཡིན་དུས་ག་ན། དེ་ནས་སྤྲུལ་སྐུ་ཚོ་ད་དཔེ་དཀའ་ལས་ཁག་པོ་རེད་ཤག་ང་ཚོ་ད་སྤྲུལ་སྐུ་གི་མི་ཚེ་ཟེར་མཁན་དེ། ཡིན་ན་ཡང་ད་ད་གིན་གོང་དུ་ཞུས་པ་ནང་བཞིན་ང་ཚོ་སྤྲུལ་སྐུ་ཚོ། བླ་མ་སྤྲུལ་སྐུ་ཚོ་ཡང་གནད་འགག་ཆེ་ཤོས་དེ་ཆོས་པ་རེད་ཐུབ་ཡ། ད་ཕྱོགས་གཅིག་ནས་འདྲ་ཡ་ཆགས་པོ་མི་འདུག་བླ་མ་སྤྲུལ་སྐུ་དེ་ཚོ་ལ་ཆོས་པ་བྱ་དགོས་རེད་ཟེར་དུས་ག་ན་ཆོས་པ་ཡིན་ཤག་ཤག་རེད་པ། དངོས་གནས་བྱས་ན། ཡིན་ན་ཡང་དེ་ནས་དམིགས་བསལ་ཞུ་ཡ་དེ་ལ་ཆོས་པ་བྱ་ཐུབ་ཡ་གི་དེ་ནས་ཐབས་ཤེས་གནང་རོགས་གནང་། དེ་ཆོས་པ་གནང་ཐུབ་པ་ཡིན་ན་རང་ལ་ཡང་དཔེ་མ་སྲིད་ཀྱི་སྐུ་ཚེ་རིང་ཡ་དང་། དེ་ནས་ཉམས་རྟོགས་འཕེལ་ཡ་ཡག་ཤོས། གཞན་དག་ལ་ཡང་ཕན་ཐོགས་ཤོས་དེ་འགྲོ་དོན་གནང་ཡ་དེ་ཡང་དེ་ནས་ཕན་ཐོགས་ཤོས་དེ་ཡིན་ས་རེད། དེ་ཅིག་ཞུ་ཡ་ཡོད། དེ་ནས་འདི་ལ་ཡ་ད་མཁན་པོ་དང་བླ་མ་ཆོས་སྨྲ་བ་མང་པོ་ཡོད་རེད། དེ་ཚོ་ལ་དེ་ནས་དམིགས་བསལ་གང་ཡང་ཞུ་ཡ་མི་འདུག་གང་ཟག་དེ་ཚོ་ལ་ཡང་དེ་ནས་ད་ག་ད་ལྟ་ནང་བཞིན་ཆོས་པ་བྱེད་ཨེ་ཐུབ་ལྟ་ཡ། དེ་ནས་ཡིན་ན་ཡང་ད་ཁོང་རྣམས་ཆོས་སྨྲ་བ་པོ་མཁན་པོ་ཟེར་མཁན་འདྲ་པོ་དེ་ཚོའི་གྲས་དེ་ལ་དམིགས་བསལ་གྱི་ག་རེ་ཅིག་ཞུ་ཡ་ཡོད་ཟེར་ན། ད་ཤེར་ཕྱིན་ཚད་མ་དབུ་མ་ཟེར་མཁན་དེ་ཚོ་ཉན་ཤེས་མཁན་མང་པོ་ཡོད་མ་རེད། དེའི་ནང་ནས་ད་ང་ཚོ་བཤད་གྲྭ་བ་ནང་ལ་ད་ཏོག་ཙམ་ཏོག་ཙམ་ཡོད་ཀྱི་རེད་དེ། མང་ཆེ་བ་དེ་དེ་ཡོད་མ་རེད་བ། དེ་ནས་དེ་ཚོ་ལ་དེ་ནས་ད་མཁན་པོ་དགེ་བའི་བཤེས་གཉེན་ཆོས་སྨྲ་བ་པོ་ཟེར་དུས་ངས་དེ་འདྲ་ཞིག་ཞུ་ཡ་ཡོད། ཐུགས་བསམ་བཟང་པོ་བྱས་ནས་དེ་ནས་ཅིག་བཀའ་སློབ་གནང་མཁན་གྱི་གོ་ས་དེ་མ་ཡིན་པ། གྲོགས་པོ་བྱས་ནས་ད་བཤེས་དང་གཉེན་ཟེར་དུས་ད་གྲོགས་པོ་ཟེར་དགོས་རེད་བ། དོན་དག་རྡོག་རྡོག་ཁ་ལག་དེ་ཚོ་མཉམ་དུ་ཟ། ཇ་མཉམ་དུ་འཐུང་། རྩེད་མོ་འདྲ་ཡང་རྩེ། དེ་ནས་ཕར་ཚུར་འཆམ་འཆམ་དེ་ཚོ་འགྲོ། བསྡད་ས་ཡང་ཕར་ཁོ་རང་ཆོས་བཤད་ས་དང་། ཆོས་བཤད་ས་མི་དེ་དང་ཕར་མཉམ་དུ་མར་བསྡད། ལམ་སང་ཁོ་རང་གཅིག་གཅིག་བྱས་མི་ཆོག་གཉིས་གཉིས་བྱས་མི་ཆོག་ཟེར་ལབ་ཡག་གི་དེ་འདྲའི་གི་བརྟུལ་ཞུགས་མ་ཡིན་པ། ཕར་ག་རེ་ཟེར་དགོས་རེད། མཐུན་པོ་བྱས། གྲོགས་པོ། བཤེས་དང་གཉེན་གྱི་བརྟུལ་ཞུགས་བསྐྱངས་ནས། དེ་ནས་དེ་ཚོ་ལ་ད་དེའི་ནང་ནས་དེང་སང་གི་མི་རིགས། དེང་སང་གི་ཕོ་མོ་ཚོ་ཟེར་བ་རེད། དེང་སང་གི་གཞོན་ནུ་ཚོ་ལ་དཔེ་སེམས་ཀྱི་དཀའ་ངལ་མང་པོ་ཡོད་རེད། དེ་ནས་དཀའ་ངལ་ཁ་ཤས་ད་ཁྱད་མཚར་པོ་ཞེ་པོ་དེ་འདྲའི། ད་འདི་ཉན་བསྡད་ན་ད་དུས་ཚོད་འཕྲོ་བརླག་ངོ་མ་རེད་བསམ་བསམ་འདྲ་པོ་དེ་ཚོ་ཡོད་པ་རེད་དེ། ཡིན་ན་ཡང་དེ་ཚོ་ཐམས་ཅད་ལ་དཔེ་མ་སྲིད་ཉན་ཉན་མ་སྤྲོ་ན་ཡང་ཉན། ཉན་དུས་སྒང་ལ་ཡང་དཔེ་གཟབ་གཟབ་བྱས་ནས་ཕར་རིག་པ་གཏད་ནས་ཕར་ད་འདི་གི་ཉན་སོང་ད་བསམ་བསམ་འདྲ་པོ་བྱས་ནས་ཕར་ཉན་ནས་མ་གཏོགས། ཡང་ཁོས་མར་བཤད་བསྡད་དུས་སྒང་ལ་རང་གི་ལས་ཀ་གཞན་དག་འདྲ་པོ་འདྲ་མི་འདྲ་བྱས་བསྡད་པ་ཡིན་ན་ཁོ་ཚོ་ཡང་སེམས་ལ་ཕོག་གི་ཡོད་ས་རེད་དེ། དེ་དུས་སྒང་ལ་དེ་འདྲས་མ་ཡིན་པ་བསམ་པ་བཟང་པོ་བྱས་ནས་དེ་ནས་གང་ཟག་ གནང་ན། དེ་ནས་འགྲོ་དོན་འཕྲིན་ལས་འདྲ་པོ་དེ་རེ་ཐུབ་ཀྱི་མེད་འགྲོ། གང་ཟག་དེ་ཞུ་ཡ་ཡོད།